ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་དམིགས་བསལ་གྱི་བཅར་ཡ་ཅིག་གི་དུས་ཚོད་ཐུང་ཐུང་ཅིག་ལེན་ཡིན་རོ། དུས་ཚོད་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དམིགས་བསལ་གྱི་གསལ་བསྒྲགས་ཅིག་གལ་ཆེན་པོ་ག་རེ་རེད་ཤག་ལབ་ན། ཉེ་བའི་ཆར་ལ་ཁ་སང་ཁེ་ཉིན་དེ་བ་ཅིག་རེད། ད་ཉི་མ་དྲུག་སྔོན་ལ་རེད་ཤག་བའུ་ད་ལ་ད་ལྟ་མཆོད་རྟེན་ཅིག་མཆོད་རྟེན་གྱི་གཡས་གཡོན་ལ་ཨ་ནི་ཚོང་ཁང་ཁ་ཤས་ཅིག་མེ་འབར་རེད་བ། འདི་ཡིན་དུས་ཙམ་པ་ལ་ཚོང་ཁང་ཁ་ཤས་ཅིག་མེ་སྐྱོན་བྱུང་ནས་ཨ་ནི་དེ་འདྲས་ཀྱི་པར་ཅིག་ད་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ཚོང་ཁང་དེ་མེ་སྐྱོན་བྱུང་བ་དང་། ཨ་ནི་ད་ངས་འདི་དམིགས་བསལ་གྱི་གནད་དོན་བཤད་དགོས་ཡ་རྒྱུ་མཚན་ག་རེ་ཡིན་ཞུ་བ་ར་ཅིག་ཡིན་ན། ཡང་འདི་ཅིག་ཆབ་སྲིད་དང་འབྲེལ་ནས་ད་རེས་ཁ་སང་ཡང་བཙོག་པོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། སྤྱི་བཏང་གི་ཨ་ནི་གང་ཟག་ཡམ་པ་བ་ཨ་ནི་ཚེ་བརྟན་སྒྲོལ་མ་རེད། ཅིག་བུ་མོ་ཅིག་གིས་ཨ་ནི་ག་རེ་བྲིས་ཤག་མོ་རང་ཡིན་ས་རེད། ད་ཚོང་ཁང་ཅིག་མེ་ཤོར་མཁན་མོ་རང་ཡིན་ས་རེད། སྙིང་རྗེ་ཡིན་ཡ། ད་དིང་རི་སྡེ་བ་ཅིག་ནས། སྟོད་དིང་རི་སྡེ་བ་ཅིག་ནས་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ད་ཞལ་འདེབས་སློང་ཡ། མོ་རང་གི་ཞལ་འདེབས་ཅིག་སློང་ནས་འགྲོ་བསྡད་ཡོད་རེད་ད། རོ་ཡ། ཞལ་འདེབས་ཅིག་སློང་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞལ་འདེབས་སློང་དུས་ཙམ་པ་ལ་ད་དེ་དམིགས་བསལ་གྱི་འཛམ་བུ་གླིང་ཁ་ལ་ཞལ་འདེབས་སློང་གི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་བལ་ཡུལ་ནས་ཨ་ནི་ཅིག་ཚོང་པ་ཆེ་ཡ་འདྲ་བོ་དང་། ཨ་ནི་འདི་ནང་བཞིན་གྱི་དམིགས་བསལ་གྱི་ཀོང་པོ་མི་དེ་འདྲས་ཀྱི་ཀོང་པོ་ལབ་དགོས་རེད་བ། ད་ཞལ་འདེབས་ཕོན་ཆེན་པོ་དེ་འདྲས་སྤྲད་ཡོད་ས་རེད། ངས་གོ་ཡ་ལ་བྱས་པ་ར་ཅིག་ཡིན་ན། ཨ་ནི་འདི་ནང་བཞིན་གྱི་ད་མི་མང་པོ་ཅིག་གིས་ཞལ་འདེབས་བསྡུ་གི་ཡོད་རེད། ཡིན་ནའི་ཊོ་རོན་ཊོ་ལ་ཞལ་འདེབས་ཅིག་བསྡུ་གི་ཡོད་རེད། ཡིན་ནའི་བསྡུ་མཁན་དེ་ང་མ་རེད་ད། ཡང་མོ་རང་གི་ངོ་དེབ་ནང་ལ་ག་རེ་བྲིས་ཤག་ལབ་ན། བསྟན་འཛིན་ཡེ་ཤེས་ཀྱིས་ཞལ་འདེབས་བསྡུ་གི་འདུག་ལབ་ནས། ངས་ཞལ་འདེབས་བསྡུས་མེད། རོ། ཊོ་རོན་ཊོ་ལ་ཞལ་འདེབས་བསྡུ་མཁན་གྱི་ངེད་ཀྱི་ད་ལྟ་དེ་ངའི་གྲོགས་པོ་ཅིག་གིས་ཞལ་འདེབས་བསྡུ་གི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་སྙིང་རྗེ། ང་གཅིག་པོ་མིན་པ་ཡུ་ཊུབ་པར་མང་པོ་ཅིག་ལ་ཨ་ནི་བསྟན་འཛིན་ཡེ་ཤེས་སྐུ་མཁྱེན་ཅིག་ད་དེ་འདྲའི་རོགས་པ་བྱེད་རོགས་གྱིས་ལབ་ནས་དང་པོ་དེ་འདྲའི་སླེབས་སྐད་ཆ་ཅིག་ཨ་ནི་རྗེས་ནས་ཨ་ནི་ད་ད་ལྟ་གནས་སྐབས་རིང་ལ་ངེད་ཀྱི་པར་འདི་བཀྲམ་ནས་ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་ཡ་ཡོད་པ་ར་ཅིག་ཡིན་ན། ཨ་ནི་དེ་འདྲའི་གནང་སའི་གི་ས་ཆ་སུ་ལ་གནང་དགོས་ཡོད་མེད་ས་ཆ་ཁོ་རང་མིང་སྤྲད་བཞག་ཡོད་རོ་ཡ། ད་དེ་ཞུས་མ་ཐུབ་ག་མི་འདུག་ཁ་ཐུག་ཞུ་བ་ར་ཅིག་ན་འཛོམས་ས་ཀེ་ཧྥེ་ལ་ཨ་ནི་ཞལ་འདེབས་ཡོད་པ་ར་ཅིག་ཡིན་ན་ཁོང་ཚོས་ཞལ་འདེབས་དེ་འཛོམས་ས་ཀེ་ཧྥེ་ལ་སྤྲད་རོགས་གྱིས། ཟ་ཁང་རོ། ཨ་ནི་ཟ་ཁང་སྦྱིན་བདག་གིས་ཞལ་འདེབས་ཅིག་བསྡུ་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ད། རོ། ཨ་ནི་དེ་འདྲ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ནས་ལབ་སོང་རོ། བོད་པ་ཅིག་ཡིན་ན་ད་སྙིང་རྗེ་རོ། བོད་པ་ཅིག་ཡིན་ན་ད་ཞལ་འདེབས་ལོས་བསྡུས། ཞལ་འདེབས་ལོས་བརྒྱབ། མི་འདོད་སྙིང་རྗེ། ད་ཞེ་པོ་ཅིག་མ་དགའ་ཤི་བའི་གི་ལོ་རྒྱུས་ཅིག་གོ་སོང་རོ་ཡ། དོན་དག་རྡོག་རྡོག་བཤད་ན། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་དེ་ལ་དམིགས་བསལ་གྱི་སྐད་ཆ་བཤད་དགོས་དུས་ཙམ་པ་ལ། ད་མི་དང་པོ་ནས་རྐྱེན་ཆག་སྒོ་དཀའ་ངལ་མང་པོ་ཡོང་རྒྱུ་ཅིག་ག་ལ། ཨ་ནི་སྤྱི་བཏང་གི་མོ་རང་ལ་ད་རྐྱེན་ཆག་སྒོ་བྱས་ནས་དཀའ་ངལ་དེ་འདྲ་ཤུགས་ཆེན་པོ་ཅིག་འཕྲད། ཚོང་ཁང་མང་པོ་ཚོང་ཁང་མེ་འབར། ཨ་ནི་ཅིག་མ་རྩ་རྡིབ་བསྡད་པའི་གི་དུས་ཚོད་འདི་ག་ལ་ཡང་ངས་བསྙད་བརྐོ་བསྡད་མཁན་འདྲ་བོ་ཆགས་ན་ཡག་པོ་མི་འདུག་རོ། ཡིན་ནའི་ངས་མོ་རང་ལ་ཞུ་ཡ་གང་དགོས་ཀྱི་མེད། ཡིན་ནའི་མོ་རང་གི་ངོ་དེབ་ག་ལ་ངེད་ཀྱིས་ཞལ་འདེབས་བསྡུ་གི་ཡོད་རེད། འདི་བསྡུ་མཁན་དེ་ངེད་ཀྱི་ངོ་དེབ་ག་ལ་ད་ཞལ་འདེབས་ཅིག་གི་འདི་ཞལ་འདེབས་འདི་གནང་ཡ་ཡིན་ན་ས་ཆ་དེ་ལ་གནང་རོགས་གྱིས་ལབ་ནས། ད་འདི་ང་བཞག་རོགས་གྱིས་ལབ་ནས་སྐད་ཆ་བྱུང་རེད་རོ་ཡ། ཨ་ནི་ངེད་ཀྱི་དྲ་རྒྱ་ག་ལ་བཞག་རེད་ད། དོན་དག་རྡོག་རྡོག་རོ། དྲ་རྒྱ་ག་ལ་ཁྱབ་བསྒྲགས་བྱེད་རོགས་གྱིས། ངེད་ཀྱི་དྲ་རྒྱ་ག་ལ་རོ་ད་ག་སེ་བ་ག་སེ་ངས་མི་གང་བྱུང་མང་བྱུང་ག་ཅིག་ཁྱབ་བསྒྲགས་བྱེད་ཀྱི་མེད་རོ། ཡིན་ནའི་སྡིངས་ཆ་འདི་སྒང་ལ་དངོས་གནས་དངོས་ཡོད་གནས་སྟངས་དང་དེ་འདྲ་ཡོད་པ་ར་ཅིག་ཡིན་ན་ངས་བཞག་དགོས་ལབ་ནས་ངས་ནམ་རྒྱུན་ནས་དྲ་རྒྱ་ག་ལ་དེ་འདྲ་བཞག་གི་ཡོད་རེད། ད་དོན་དག་རྡོག་རྡོག་ག་རེ་ཡིན་མིན་ལ་མ་བལྟས་པ་བྱས། མི་སྐྱོ་བོ་ཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་མེ་སྐྱོན་ཤོར་ནས་ཨེ་འདྲ་བྱེད་རེད་ལབ་དུས་ཙམ་པ་ལ། ད་སྙིང་རྗེ་མོ་རང་ལ་གནོན་ཤུགས་འདྲ་བོ་ཅིག་ཞེ་པོ་སླེབས་ཤག་སྤེན་པ་ཚེ་རིང་རྒྱབ་སྐྱོར། ཁ་ཐུག་ཞུ་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། གནད་དོན་ཁོ་རང་ངེད་ཀྱི་ཆབ་སྲིད་ནང་ལ་ཁྲིད་མེད་རོ། ཡིན་ནའི་ཆབ་སྲིད་ནང་ལོགས་ལ་ཁྲིད་ཡོང་གི་འདུག་ང་མི་སྐྱོ་བོ་གི་དེ་འདྲས་ཀྱི་མི་ཚེ་མཉམ་དུ་རྩེད་མོ་རྩེ་ཡ་གི་འདོད་པ་མི་འདུག་རོ། ཡིན་ནའི་ད་མོ་རང་ལ་རྒྱབ་སྐྱོར་བྱེད་མཁན་བསྟན་འཛིན་ཡེ་ཤེས་ཀྱིས་ཨེ་འདྲས་ཞལ་འདེབས་བསྡུ་གི་འདུག་ངས་བསྡུས་ལབ་རྒྱུ་མ་བྱུང་རོ། ཨ་ནི་ཞལ་འདེབས་དེ་ཚོ་མ་སྤྲད་ལབ་ཡ་འདྲ་བོ་ཅིག་འདུག་རོ། གང་སྐུ་ཅིག་ཡོད་མ་རེད། ད་ངས་ཞལ་འདེབས་བསྡུ་གི་མེད། དང་པོ་དེ་ལ་གོ་ནོར་ཐེབས་ཤག་རོ། མི་གིས་དེ་འདྲའི་མགོ་སྐོར་གཡོག་གི་ཡོད་རེད། ཨ་ནི་ངེད་ཀྱིས་ཞལ་འདེབས་བསྡུ་གི་ཁོ་རང་མེད། ངས་ཁྱེད་རང་ཚོ་ལ་ཞལ་འདེབས་བསྡུ་རྒྱུ་ཅི་ཡང་མེད། འདི་ག་ལ་རོ། བུ་མོ་མེ་སྐྱོན་ཤོར་རྒྱུ། ད་ལྟ་བའུ་ད་ལ་མེ་སྐྱོན་ཤོར་རྒྱུ་འདི་ག་ལ་ངས་ཞལ་འདེབས་སྒོར་མོ་གཅིག་བསྡུས་མེད་རོ། དེ་མ་ཚད་ཞལ་འདེབས་བསྡུ་མཁན་ལ་ངེད་ཀྱིས་དང་ཤོས་ཞལ་འདེབས་རྒྱག་མཁན་ཊོ་རོན་ཊོ་ནས་ཞལ་འདེབས་བསྡུ་གི་འདུག་དེ་ལ་ཞལ་འདེབས་རྒྱག་མཁན་ནང་ནས་ཞལ་འདེབས་རྒྱག་མཁན་དང་ཤོས་ང་ཡིན། མིང་དང་ཤོས་ང་ཡིན། ངས་སྒོར་མོ་50་ཞལ་འདེབས་རྒྱག་ཡིན། ད་དེ་འདྲ་རྡོག་རྡོག་བཤད་ན་རོ། ཁ་ཐུག་ཞུ་བ་ཡང་ངས་འདི་ཞལ་འདེབས་རྒྱག་ཡ་དེ་ངེད་ཀྱིས་འདི་ལབ་མེད། ད་ངས་དཔང་པོ་སྟོན་རྒྱུ། ཞལ་འདེབས་ངེད་ཀྱིས་བསྡུ་གི་མེད་ཙང་ངེད་ཀྱིས་མི་གཞན་པ་ཅིག་ལ་ཞལ་འདེབས་ཕར་བརྒྱབ་རེད་ད། རོ། དེ་ཡིན་དུས་ཙམ་པ་ལ་ང་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ། ཡང་འདི་ནང་ལ་ཆབ་སྲིད་འདྲེས་ནས། ང་ནག་པོ་བཟོ་ཡའི་ཐབས་ཤེས་བྱེད་ཀྱི་འདུག་ང་ནག་པོ་བཟོ་ཡའི་གི་ཐབས་ཤེས་བྱེད་ན་དྲང་པོ་ལབ་མི་དཀར་པོ་གཅིག་ག་ལ་ཞྭ་མོ་ནག་པོ་གཅིག་གཡོག་ཤེས་ཀྱི་མ་རེད་བ། གཡོག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ངས་དཔང་པོ་ཡོད་ད། ཞལ་འདེབས་ཀྱི་ལིསྟ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་མིང་དང་ཤོས་ཡོད་རེད་བ། ཊོ་རོན་ཊོ་ལ་ཞལ་འདེབས་བསྡུ་ཡ་དེ། འདི་ཡིན་དུས་ཙམ་པ་ལ་ད་འདི་གི་དཔང་པོ་འདྲ་བོ་ད་ང་ལ་འདི་འདྲས་ལབ་ཡོད་རེད་བས་ལབ་ཡོད་མ་རེད་བས། རེད་བ། རོགས་པ་བྱེད་ད་ལབ་ཡོད་རེད་ལབ་ཡོད་མ་རེད། དཔང་པོ་སུ་ཡོད་རེད་ལབ་ན། ཁོ་རང་ཡོད་རེད་ད། ང་ཚོའི་གི་ད་ལྟ་བསོད་ནམས་ཊོ་རོན་ཊོ་ལབ་ཡོད་རེད་བ། བསོད་ནམས་དོན་གྲུབ། བསོད་ནམས་དོན་གྲུབ་ང་སྙིང་རྗེ་ལ་ཨ་ནི་འདི་འདྲས་འདྲ་བོ་བྱས་ནས་རོགས་པ་བྱེད་རོགས་བྱེད་ལབ་ནས་རི་ཀུ་ཨེ་སི་ཊི་བྱས་རེད་བ། བསོད་ནམས་ཀྱིས་བྱས་ཡོད་མེད་གང་ཤེས་ཡིན་ནས། བསོད་ནམས་ཀྱིས་དྲ་རྒྱ་སྒང་ལ་ལྟ་བཞག་ཡོད་མེད་གང་ཤེས་ཡིན་ནས། ངས་དྲ་རྒྱ་སྒང་ལ་བཞག་ཚར་ཡིན་ལབ་འདི་ཉིན་མོ་ད་ག་རང་ནས་ལབ་ཡིན་རེད་བ་ཡ། འོ་འདི་འདྲས་ཡིན་དུས་ཙམ་པ་ལ་ད་སྙིང་རྗེ། མོ་ལ་ད་གནོན་ཤུགས་སྤྲད་རེད། གཞན་པ་ད་ཆབ་སྲིད་མགོ་ཚོས་མཁན་ཡིན་ན་ནི་ཡག་པོ་ཀློག་དགོས་རེད་བ། དངོས་དོན་དག་གང་དང་བ་ག་རེ་ཡིན་མིན་ཡག་པོ་ཧ་གོ་ར། ཡིན་ནས་ད་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་དུས་ཙམ་པ་ལ་ད་མོ། ད་ད་རེས་ཁ་སང་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གི་ཞལ་འདེབས་ལེན་ན་ཡང་ཞལ་འདེབས་འདི་ག་ནས་ཡོང་གི་འདུག་ཅིག་འདི་རེད་འདུག་བས། ང་ཚོ་རྒྱབ་སྐྱོར་སྤེན་པ་ཚེ་རིང་རྒྱབ་སྐྱོར་གི་ཞལ་འདེབས་རེད་འདུག་བས་རེད་མི་འདུག་བས་ལྟ་གི་འདུག་ར། ད་དེ་འདྲ་ཡིན་ན་ནི་དཔེ་ཡག་པོ་རེད། ཇོ་བོ་རིན་པོ་ཆེ་ཚོ་དེ་འདྲ་ལ་དངོས་གནས་ཁོ་རང་ལ་ཡིན་ད། ཞལ་འདེབས་དགོས་མེད་ན་ནི་དྲང་པོ་ལབ་སྐྱོ་བོ་ཁེངས་བསྡད་ཡོད་རེད། ཞལ་འདེབས་རྒྱག་ས་ཁེངས་བསྡད་ཡོད་རེད། ཡིན་ནས་ད་ཞལ་འདེབས་དེ་ཆབ་སྲིད་ནང་ལ་བརྩི་གི་ཡོད་ན་ཞལ་འདེབས་ཞེ་དྲག་དགོས་ཡོད་ཀྱི་མ་རེད་བ། དཀའ་ངལ་འདི་ཡིན་གྱི་རེད་བ། མི་གཅིག་ལ་དཀའ་ངལ་དངོས་གནས་འཕྲད་དུས་ཙམ་པ་ལ་ཁོ་སུའི་རྒྱབ་སྐྱོར་རེད་དོ། ཁོ་ག་རེ་བྱེད་ཀྱི་འདུག་དེ་འདྲས་ཀྱི་ངས་ལྟ་གི་རེད་བསམ་གྱི་མི་འདུག་རོ། དེ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ང་རང་ཡིན་ན་ཡང་ད་ག་ལབ་དགོས་རེད། སྙིང་རྗེ་མཁན་འདྲ་བོ་ཅིག་མི་འདུག་མི་སྐྱོ་བོ་ཅིག་ལ་ཐུབ་ཚོད་བཏང་གི་འདུག་ད་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་གནོན་ཤུགས་སྤྲད་ཀྱི་ཡོད་རེད་མོ་ལ་རོ། དེ་ཡིན་ཙང་མོ་ཡིས་དེ་འདྲས་ཅིག་ངོ་དེབ་སྒང་ལ་ངེད་ཀྱིས་དེ་ངོ་དེབ་ཁོ་རང་སྒང་ལ་བཞག་བཞག་ཡོད་རེད་བ། མོ་གི་བྲིས་སྐྱོ་ཅིག་ཡོད་རེད་བ། ང་གྲོགས་པོ་ཅིག་གིས་ཚུར་བཏང་ལས་ཟེར་རེད་བ། གལ་སྲིད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དངོས་ཡོད་གནས་སྟངས་དང་དེ་འདྲས་ཡིན་མིན་ཧ་མ་གོ་ནས་ཨེ་འདྲས་ངའི་མིང་སྒང་ལ་འགྲོ་གི་ཡོད་ར་བྱས་ན་ཁྱེད་རང་ཚོ་ང་ལ་སི་ཀི་རིན་ཤོཊ་རྒྱག་ནས་བཏང་རོགས་བྱེད་རེད་བ། ངས་དེ་ལ་བདེན་པ་ཡིན་ན་བདེན་པ་རེད་ཟེར་བྱས་ནས་མི་འདོད། གཞན་པ་ད་རེས་ཁ་སང་ཡང་དེ་འདྲས་ཀྱི་མ་བི་བཤད་ནས། རེད་བ། ང་གཞན་པ་ད་གང་མི་འདུག་ང་འདྲ་བོ་ཅིག་ནག་པོ་བཟོས་བ་ར་ཅིག་ཡིན་ན། ག་ལབ་དགོས་རེད། ང་རང་ལ་བདེན་པ་ཡོད་བ་ར་ཅིག་ཡིན་ན་གང་མི་འདུག་ཡིན་ནས་དེ་འདྲས་བྱས་ནས་སྡིངས་ཆ་འདི་ལ་ངེད་ཀྱིས་ཅིག་ལག་པ་འཆང་རྒྱུ་ཅིག་དང་ཅིག་བྱས་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་བ་ར་ཅིག་ཡིན་ན་བོད་པ་མང་པོ་སྐྱོ་བོ་མང་པོ་ལ་ང་ལ་ད་གྱོང་རག་ཤག་ཡ་གང་མེད། བོད་པ་སྐྱོ་བོ་མང་པོ་བོད་པ་དངོས་གནས་ཁོ་རང་སྐྱབས་མེད་མགོན་མེད་རེད་བ། ངས་སྡིངས་ཆ་འདིའི་སྒང་ནས་ད་འབུམ་མང་པོ་ལབ་ན་འགྲིག་གོ་རེད་ད། ཁྱོན་བསྡོམས་ནས་བཤད་ན་ར་འབུམ་30་40་ད་ར་ངས་སྡིངས་ཆ་འདིའི་སྒང་ནས་ང་ཚོས་ཀྱི་ད་ཞལ་འདེབས་བསྡུས་ཡོད་རེད་མི་རྩ་ནས། དེ་འདྲས་ཡིན་དུས་ཙམ་པ་ལ་ད་ལྟ་དེ་ལབ་ཡོད་ད། སྤྱི་བཏང་གི་ད་ལྟ་བར་དུ་ངས་སྡིངས་ཆ་འདིའི་སྒང་ལ་འབུམ་40་50་གི་ད་གྲངས་ཀ་བརྩི་བ་ར་བྱས་ན་འབུམ་40་50་ཁ་ལོངས་འགྲོ་གི་ཡོད་རེད་བ། འདི་ག་ཅིག་གིས་ང་ཚོ་སྤྱི་ཚོགས་ལ་མི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡང་འདི་ཅིག་ཆབ་སྲིད་འདྲ་བོ་ཅིག་བཟོས་ནས་ཨ་ནི་ཅིག་ཡང་འདི་ལ་ཅིག་དེ་འདྲ་བྱེད་བསྡད་པ་ར་ཅིག་ཡིན་ན་འདི་ཡག་པོ་ཅིག་མཐོང་གི་མི་འདུག་རོ། ཨ་ནི་ད་མོ་རང་ལ་གནོན་ཤུགས་སྤྲད་ནས་ངས་མོ་རང་ལ་གནོན་ཤུགས་སྤྲད་ནས་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ཨེ་འདྲ་ཨེ་འདྲ་བྱེད་རྒྱུ་རེད། མོ་རང་དྲང་པོ་རེད། མོ་རང་གིས་ལབ་ཡོད་མ་རེད་ང་ལ། ཡིན་ནས་མོ་རང་ལ་རྒྱབ་སྐྱོར་བྱེད་མཁན་མོ་རང་ལ་དཔལ་འབྱོར་བསྡུ་རུབ་བྱེད་མཁན་ང་ཚོ་ལུང་པ་གཅིག་པ་ཡིན། ང་ཚོ་གཅིག་ཡིན། ཨ་ནི་དེ་འདྲས་ལབ་ནས་འགན་འཁྱེར་ནས་ཨ་ནི་རོགས་པ་བྱེད་མཁན་འདི་གིས་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་ལབ་སོང་རོ། འདི་ཡིན་དུས་མོ་རང་ཁག་ཡོད་མ་རེད། ཨ་ནི་ད་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་ན་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ད་ཞལ་འདེབས་ཅིག་ལེན་ན་ཡང་ད་སུ་རྩ་ནས་ལེན་དགོས་འདོད་མི་འདུག་བས། འདི་ག་གི་ང་ཚོ་ག་ལབ་དགོས་རེད། འདི་ག་གི་ཅིག་འདི་ཆ་ཚ་ཞིག་ད་ག་ལབ་དགོས་རེད། སྤྱི་ཚོགས་དཔེ་ཚོ་བོ་བཟོ་གི་འདུག་ཞལ་འདེབས་ཅིག་ཡིན་ན་འདྲ་ད་ཚང་མ་ནང་ལོགས་ལ་ཆབ་སྲིད་བླུགས་བཞག་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཆབ་སྲིད་ཀྱི་གནད་དོན་ཨེ་འདྲ་འགྱུར་ཡོད་རེད། ང་ཡིན་ན་ངས་ཧ་གོ་གི་ཡོད། མང་ཆེ་བ་དྲང་པོ་ལབ་དགོས་རེད་བ། སྟོད་ངོ་ཕྱོགས་ནས་ཡིན་པ་ར་ཅིག་ཡིན་ན་དེ་འདྲ་མང་ཆེ་བ་སྤེན་པ་ཚེ་རིང་དང་དེ་འདྲ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བ་ངས་ཧ་གོ་གི་ཡོད་རེད་བ་ཡ། ཡིན་ན་ཡང་ཁ་སང་དེ་ལ་ངས་ཆབ་སྲིད་ཀྱི་ཕྱོགས་ནས་བསམ་བློ་ཁོ་ར་བཏང་མེད། ངས་བོད་པ་ཅིག་དཀའ་ངལ་འཕྲད་ཤག་ལབ་དུས་ཙམ་པ་ལ་ང་རང་གི་འཇོན་ཚོད་དཔག་ཚོད་ཆུ་ཐིགས་བསགས་པའི་རྒྱ་མཚོ་རེད་མི་འདུག་བས། ང་རང་གི་འཇོན་ཚོད་དཔག་ཚོད་ངེད་ཀྱི་སྒོར་མོ་50་ཅིག་དང་ཤོས་རྒྱག་ཡིན་ད། བོད་པ་ཅིག་ལ་དཀའ་ངལ་འཕྲད་ན་ཡིན་ད་ཡིན་ཨ་མ། ང་ཞལ་འདེབས་རྒྱག་གི་ཡིན་ལབ་ནས་ཞལ་འདེབས་སློང་མ་སོང་ད། ངེད་ཀྱི་རྒྱག་གི་ཡིན་ལབ་ནས་ངས་ཕར་རྒྱག་ཡིན་ད། དོན་དག་རྡོག་རྡོག་བཤད་ན་རེད་བ། དེ་ཡིན་དུས་ཊོ་རོན་ཊོ་ནང་ནས་ཞལ་འདེབས་དང་ཤོས་ངས་རྒྱག་ཡིན་ད། རེད་བ། དེ་རྗེས་ལ་ད་མི་མང་པོ་རྒྱག་ཡོད་རེད་ད། འདི་ག་ལ་ཕ་ཡུལ་གཅིག་པ་དེ་ཚོ་ད་དེ་བས་ཀྱང་རོགས་པ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་དོན་དག་རྡོག་རྡོག་མོ་རང་གི་ཅིག་ཡང་མེད་ན་ནི་འདི་ཅིག་མོ་རང་གི་དཀའ་ངལ་འདི་སྐད་ཆ་ཆེན་པོ་སླེབས་ཡ་གི་ཆེད་དུ་མོ་རང་གི་ད་ག་སེ་ཡང་ད་རེས་ཁ་སང་འདི་འདྲ་འདུག་བ། ཅིག་སྐད་ཆ་འདི་ཆེན་པོ་བཟོ་ཡ་ལ་ཨ་ནི་ཡང་ཅིག་སྡིངས་ཆ་ཆེན་པོ་དེ་འདྲ་ལ་མི་དེ་འདྲ་ལ་ཁ་འདྲ་བོ་བཏང་བྱེད་ན་ཨ་ནི་འདི་མོ་རང་གི་གནད་དོན་འདི་རྒྱ་ཆེན་པོ་འགྲོ་ཡ་གི་དེ་འདྲ་ཡིན་སྲིད་གི་རེད། ག་རེ་ཡིན་ན་ཡིན་སྲིད་གི་རེད་རོ། ད་དོན་དག་རྡོག་རྡོག་ངེད་ཀྱི་གོ་ཡ་བྱེད་པ་ར་ཅིག་ཡིན་ན་ནི་བུ་ལོན་རེད། ཨ་ནི་འབུམ་70 80་གི་ཨ་ནི་ཅ་ལག་མ་ག་ཤི་ཡོད་རེད། འདི་ལབ་དུས་མོ་རང་དེ་འདྲས་ཡོད་དེ་སྐྱོ་དེ་འདྲས་གང་མ་རེད། གནད་དོན་གོ་ཡ་བྱས་མོ་རང་གི་སྐོར་ལ་གནད་དོན་གོ་ཡ་བྱས་ན་ཨ་ནི་ཁ་ཤས་ཀྱིས་གསེར་བརླག་ཤག་ལབ་ཡོད་རེད། ཅི་ཅི་ཅིག་སྤྱི་བཏང་གི་མ་སུ་རི་ངོ་ཆོ་བདེ་བ་ཅིག་ནས་ཡིན་ས་རེད། རེད་བ། མ་སུ་རི་དང་ཅིག་འབྲེལ་བ་ཅིག་འདུག་ཡང་འདི་ག་རེ་ཡིན་ན་གང་ཤེས་ཧ་གོ་མ་སོང་། ད་དོན་དག་རྡོག་རྡོག་ཡར་རྒྱག་ཤེས་ན་འདྲ་མར་གཏོང་ཤེས་ན་འདྲ། ང་མིང་ཆད་བཟོ་ཡ་གི་ཐབས་ཤེས་བྱེད་ཡ་བྱེད་པ་ར་ཅིག་ཡིན་ན་ནི་སྙིང་རྗེ། རེད་བ། ང་རང་གི་ད་ལས་རྒྱུ་འབྲས་ཀྱི་དེ་འགྲོ་གི་རེད་མ་གཏོགས། ཨ་ནི་ངའི་ངོ་ཕྱོགས་ནས་དེ་ལ་གང་དགོས་ཅིག་ནོར་འཁྲུལ་བྱེད་བཞག་པ་དང་ནོར་འཁྲུལ་བྱེད་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། ཡིན་ནའི་ང་རང་གི་སྤོབས་པ་ཆེན་པོ་སྒང་ནས་ངས་ག་རེ་བཤད་ཀྱི་ཡོད་ལབ་ན། བོད་པ་ཅིག་ལ་དཀའ་ངལ་འཕྲད་ཤག་ལབ་དུས་ཙམ་པ་ལ་དང་ཤོས་སླེབས་མ་ཐུབ་ན། བྱི་ལི་མ་ཐེ་བ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་འདྲ་བོ་ཅིག་ཡིན་ན། ཨ་ནི་ཊོ་རོན་ཊོ་ནས་ངས་ད་ཅི་ཡང་སྐྱར་ལབ་ཡོད་ད། ང་འདྲ་བོ་ཅིག་ཡིན་ན། ཁོ་སུ་ལ་ཆབ་སྲིད་ཀྱི་ཐོག་ནས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ལ་རྩ་མེད། བོད་པ་ཅིག་ལ་དཀའ་ངལ་འཕྲད་ཤག་ལབ་དུས་ཙམ་པ་ལ་སྒོར་མོ་50་ཞལ་འདེབས་རྒྱག་ཡིན། སྒོར་མོ་50་ཅིག་རེད་བ། དོན་དག་རྡོག་རྡོག་མི་དཀྱུས་མ་ཅིག་གིས་ལས་ཀ་བྱེད་ནས་བསགས་དགོས་ན། ཉི་མ་ཆུ་ཚོད་4-5་ཅིག་ལས་ཀ་བྱེད་དགོས་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ། མཐོང་ཆུང་མ་བཏང་རོགས་བྱེད་རེད་བ། སྙིང་རྗེ། ད་ཞལ་འདེབས་སྤྲད་པ་ལ་ཐུགས་རྗེ་ཆེ་མེད་པ་ལ། ཨ་ནི་ཅིག་མཐོང་ཆུང་འདྲ་བོ་དང་ད་འདོད་མིང་ཆད་བཟོས་པ་ར་ཅིག་ཡིན་ན་འདི་ཡག་པོ་མཐོང་གི་མི་འདུག་རེད་བ། ཨ་ནི་སྤྱི་བཏང་གི་ད་ཁྱེད་རང་ལ། མོ་རང་ལ་ད་ཅིག་ཤུགས་ཆེན་པོ་དཀའ་ངལ་ཡོད་རེད། དངོས་གནས་ཁོ་རང་དཀའ་ངལ་འདི་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་ཅིག་དང་། ཨ་ནི་ཁྱེད་རང་ལ་ད། བར་ཆད་མང་པོ་རྒྱུག་ཡོད་རེད། བར་ཆད་དེ་ཚོ་ཚང་མ་ལ་ལྷ་བླ་མ་གིས་སྐྱོབ་པ་དང་། ཨ་ནི་ངའི་ངོ་ཕྱོགས་ནས་དངོས་གནས་ཁོ་རང་ཁྱེད་རང་ལ་སེམས་པ་སྡུག་ག་གང་དགོས་ཀྱི་མེད་རེད་བ། ཁྱེད་རང་ལ་གནོན་ཤུགས་སྤྲད་རེད། 100%་གནོན་ཤུགས་སྤྲད་རེད། གཞན་པ་ཁྱེད་རང་ཁང་པ་ཚོང་ཁང་མེ་ཤོར། ཨ་ནི་འབུམ་མང་པོ་གི་ཅ་ལག་ཚོང་རྫས་འཕྲོ་བརླག་འགྲོ་བྱེད་དུས་ཙམ་པ་ལ་ཁྱོད་ཆབ་སྲིད་ག་བ་དྲན་གྱི་རེད། རེད་བ། ཁྱོད་རང་སྤེན་པ་ཚེ་རིང་དང་དེ་འདྲ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་ཁྱོད་འདི་ཚོ་ག་ལ་དྲན་གྱི་ཡོད་མ་རེད། དང་པོ། རེད་བ། ཡ་ང་ལ་རོགས་པ་བྱེད་མཁན་སུ་ཡོད་ན་བསམ་ནས་འོ་འདི་བསམ་གྱི་རེད་མ་གཏོགས། ཨ་ནི་དེ་འདྲའི་ཆབ་སྲིད་ད་ཁྱོད་རང་ལ་རྒྱབ་ལོགས་ལ་100%་ནས་100་གནོན་ཤུགས་སྤྲད་མཁན་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་གནོན་ཤུགས་འདི་ཁྱོད་རང་ལ་མི་ཚེ་ནང་ལ་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་འདི་ཁྱོད་རང་ཧ་གོ་གི་རེད། ད་སྐད་ཆ་ཁྱོད་རང་ལ་མི་ཚང་མས་སྙིང་རྗེ་ལབ་ས་དེ་ལ་ད་ཡང་མ་འདྲ་བ་ཅིག་མཐོང་ཡ་ཅིག་ཁྱོད་རང་རང་གིས་བཟོས་རེད། འདི་ངས་བཟོས་རྒྱུ་གང་མེད་རོ། ཁྱོད་རང་གི་ངོ་དེབ་སྒང་ལ་ངེད་ཀྱིས་སི་ཀི་རིན་ཤོཊ་རྒྱག་ནས་བཞག་བཞག་ཡོད། ཁྱོད་རང་གི་ངོ་དེབ་ཁོ་རང་སྒང་ལ་ཨ་ནི་འདི་འདུག་ག་ལ་འོ་རེད། བསྟན་འཛིན་ཡེ་ཤེས་ལབ་ནས་ངའི་མིང་བྲིས་ནས་ཨ་ནི་ཁྱོད་རང་དེ་ལ་འགྲེལ་བཤད་འདྲ་བོ་ཅིག་ཏོག་ཙམ་བརྒྱབ་བཞག་རོ། འདི་ཡིན་དུས་ཙམ་པ་ལ་འདི་ལ་ངེད་ཀྱིས་ད་ལན་ཅིག་མ་རྒྱག་པ་ལ་ངེད་ཀྱིས་ད་མ་འོངས་པ་ལ་ཡང་ལས་ཀ་ཡག་པོ་དེ་འདྲ་བྱེད་དུས་ཙམ་པ་ལ་ཡང་མིང་ཆད་འདྲ་བོ་ཅིག་ཆགས་བསྡད་ཡ་འདྲ་བོ་ཅིག་དང་ངོས་ལེན་ཁས་ནོར་འཁྲུལ་ངོས་ལེན་བྱེད་རྒྱུ་འདྲ་བོ་ཅིག་ཚོར་བ་སླེབས་སོང་རོ། འདི་ཡིན་དུས་ཙམ་པ་ངས་ད་རིང་དེ་དམིགས་སུ་བཀར་ནས་སྡིངས་ཆ་འདིའི་སྒང་ལ་ཨ་ནི་དྲང་པོ་ལ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་དང་དྲང་པོ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་རོ། ཨ་ནི་གནས་ཚུལ་འདི་ཡང་གསལ་བཤད་ཅིག་བྱེད་དགོས་བསམ་ནས་ངས་ད་རིང་འདིར་སླེབས་ཡིན། ཨ་ནི་ཚང་མ་ལོ་སྐུ་ཚེ་རིང་རོ། ཚེ་རིང་། བའི་བའི།